is dead as a Tibetan. ཁོ་བོད་པ་མ་རེད། ཤི་ཚར་རེད། ཁ་ཚ་བོད་པའི་གི་བོད་པ་ནང་ལ་ནི་ཁོ་རང་གི་ང་རང་ཚོ་བོད་མི་ང་ཚོ་བོད་མི་མང་དང་བོད་ལུང་པ་ལ་མ་འོངས་པ་ཅིག་དང་ཅིག་གི་མང་ལོས་དེ་གལ་ཆེན་པོ་མ་རེད། ཉུང་ཉུང་ཞིག་ཉུང་ཉུང་པོ་ཞིག་མེད་ནས་ཉུང་ཉུང་དེ་ཚོ་ནང་ཁུལ་འཆམ་པོ་བྱེད། མཐུན་པོ་བྱེད། གཅིག་གཅིག་རོགས་པ་བྱེད། ཨ་ནི་ལས་འགུལ་ག་རེ་བྱེད་པ་ཡིན་ན་ཡང་ཚོར་བ་ཆེན་པོ་དང་དགའ་པོ་དང་སྐྱིད་པོ་ཐོག་ནས་བྱེད་པ་ཡིན་ན་ཡན་དག་བལྟས་དེ་མི་ཚོ་བྱས་དེ་ཇོ་ཡིན་བྱེད་མཁན་འགྲོ་གི་རེད། དེ་ནང་ལ་འཛུལ་མཁན་འགྲོ་གི་རེད། དེ་འདྲ་གལ་ཆེན་པོ་རེད། དེ་འདྲ་དེ་ཚོ་ཧ་གོ་དགོས་རེད། འགོ་ཁྲིད་དེ་ཚོ་གིས། དེ་ཚོ་ཧ་གོ་དུས་ཨ་ནི་ལས་འགུལ་བྱེད་པ་ཡིན་ལས་འགུལ་རྩོམ་དགོས་རེད་བསམ་གྱི་འདུག་དཔེར་ན་ང་འདྲ་ཞིག་ཆ་བཞག་པ་ཡིན་ན་ང་ལོ་ཕོ་གསར་སྐོར་ལ་ལོ་གཞོན་གཞོན་གཞོན་ནུ་གི་ལས་ཀ་བྱེད་པའི་གཞོན་ནུ་གི་ཨེག་ཊི་བི་སི་ཡིན་པའི་སྐབས་ལ་ང་70འི་ནང་དུ་བ་ལོ་ངས་Tibetan Review ནང་ལོ་ད་ནིའུ་ཛི་ལན་ལོ་བོད་པ་ཅིག་ཡོད་པ་འདྲ། ཁོ་རང་མིང་ལ་སྐལ་བཟང་ཐུབ་བསྟན་ཟེར་གྱི་ཡོད་འདྲ། ནིའུ་ཛི་ལན་ལོ་ཁོ་རང་བོད་པ་ཁོ་རང་གཅིག་གཅིག་པུ་ཡིན་པ་འདྲ། ཁོ་རང་མི་ཚོ་བོད་པ་སུ་གང་ཅིག་མི་འདུག་ཡིན་ན་ཡང་ནིའུ་ཛི་ལན་ལ་རྒྱ་མི་དཔོན་པོ་ཅིག་ཡོང་དུས་གོང་ལོ་ཁོ་རང་གི་བོད་པ་དར་ཆ་ཅིག་འཁྱེར་ཏེ་ངོ་རྒོལ་བྱེད་ག་འགྲོ་གི་འདུག་མི་གཅིག་གིས། ད་དེ་དུས་གོང་ལ་ང་མི་དེ་གི་ཐུབ་བསྟན་སྐལ་བཟང་ངས་ཁོ་རང་མཐོང་མ་མྱོང་ཡོད་མ་རེད། ངས་དེ་ག་ཚོད་རི་བིའུ་ཊི་བེ་ཊན་རི་བིའུ་ནང་ཁོ་རང་ལོ་རྒྱུས་ཀློག་དུས་གོང་ལ་ང་ཧ་ལས་པའི་གི་ཨ་ནི་ཅིག་འདི་ཅིག་ཁོ་རང་ལོ་ཨེཌ་མི་ནི་སི་ཊ੍ރེ་ཤན་དང་ཨ་ནི་ཅིག་དངོས་གནས་སུ་མི་སུ་མི་དེ་སྙིང་སྟོབས་འདི་འདྲ་ཅིག་དགོས་ཀྱི་འདུག་ཨ་བསམ་མེད། ཨ་ནི་བདེན་པ་དེ་བོད་པའི་གནས་སྟངས་དེ་བདེན་པ་ཡིན་པ་ཡིན་ན། ཨ་ནི་བོད་མི་10ཡོད་ནའི་རེད། བོད་མི་གཅིག་ཡོད་ནའི་རེད། བོད་མི་གཅིག་ཙམ་མེད་ན་ཡང་ང་ཚོ་བོད་མི་གི་གནས་སྟངས་དེ་བདེན་པ་ཡིན་ཟེར་ཏེ་བོད་མི་གཅིག་དེ་ལབ་ཐུབ་པ་དགོས་རེད་པ། དེ་འདྲ་ཡིན་ཚེ་ཆ་ཆ་ཁོ་རང་གི་ཐུབ་བསྟན་སྐལ་བཟང་ཟེར་ཁོ་རང་གཉིས་ཀྱི་གྲོངས་ཚར་བ་ད་ཡོད་མ་རེད། ཡིན་ན་ཡང་ཁོ་རང་གི་དངོས་གནས་ཅིག་གི་མང་པོར་བོད་མི་ངའི་གི་མི་རབས་ཀྱི་ལོ་གཞོན་གཞོན་མང་པོ་ལ་ཁོ་རང་སེམས་ཤུགས་སྐྱེད་ཐུབ་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་ཅིག་གི་ངས་འདུག་བསམ་གྱི་ཁོ་ལ་དེ་འདྲ་ཡིན་ཙང་བྱས་ཙང་ག་མང་ལོས་ཀྱི་ཁྱད་པར་འགྲོ་གི་མི་འདུག་བསམ་གྱི་འདུག་དཔེར་ན་བོད་པ་གཅིག་གིས་ང་ཚོ་དེང་སང་སུད་སི་ན་ཡུ་རོབ་ནས་ཡིན་ཕྱིར་ཨ་མི་རི་ཀ་ནས་བོད་པ་མང་ཆེ་བ་ང་ཕྱི་རྒྱལ་མི་དེ་འདྲ་ཐུག་ཏུ་ང་ཊི་བེ་ཊན་ཡིན་ཟེར་ཏེ་སྤོབས་པ་འདྲ་བྱས་ཏེ་ལབ་གི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ང་ཊི་བེ་ཊན་ཡིན་ཟེར་ལབ། At the same time ད་བོད་མི་གི་རང་དབང་དང་འཐབ་རྩོད་དང་བོད་མི་གི་རང་དབང་བོད་ནང་ལ་ཕར་ལོག་ཡ་དང་བོད་མི་ལ་རང་དབང་རག་ཡ་དང་རྒྱ་མི་གི་འོག་ལ་ནས་ཅིག་གི་བོད་མི་གི་རང་དབང་ཚུར་ལེན་ཡ་ཅིག་གི་དུས་ཚོད་ཅིག་ཤར་གི་རེད་ཟེར་རེ་བ་ཁྱོན་ནས་མེད་པ་ཡིན་ན། ཁོ་ལ་རེ་བ་ཁྱོན་ནས་བྱེད་མཁན་མེད་པ་མི་ཞིག་ཡིན་པ་ཡིན་ན་བོད་པ་ཅིག་ཡིན་པ་ཡིན་ན། He is dead as a Tibetan. ཁོ་བོད་པ་མ་རེད། ཤི་ཚར་རེད། ཁ་ཚ་བོད་པའི་གི་བོད་པ་ནང་ལ་ནི་ཁོ་རང་གི་ང་རང་ཚོ་བོད་མི་ང་ཚོ་བོད་མི་མང་དང་བོད་ལུང་པ་ལ་མ་འོངས་པ་ཅིག་དང་ཅིག་གི་མ་འོངས་པ་ཅིག་ཡོད་ཡ་ལ་ཁོ་རང་ཡིད་ཆེས་མེད་པ་ཡིན་ན། དེའི་སྐབས་ལ་ཁོ་as a Tibetan ཁོ་ཤི་ཚར་བ་རེད། དེ་ཧ་གོ་དགོས་རེད་བ། དེ་ཧ་གོ་དགོས་རེད་བ། དེ་འདྲ་ཡིན་ཙང་མང་ལོས་དེ་གལ་ཆེན་པོ་མ་རེད། ཉུང་ཉུང་ཞིག་ཉུང་ཉུང་པོ་ཞིག་མེད་ན་ཡང་ཉུང་ཉུང་དེ་ཚོ་ནང་ཁུལ་འཆམ་པོ་བྱེད། མཐུན་པོ་བྱེད། གཅིག་གཅིག་རོགས་པ་བྱེད། ཨ་ནི་ལས་འགུལ་ག་རེ་བྱེད་པ་ཡིན་ན་ཡང་ཚོར་བ་ཆེན་པོ་དང་དགའ་པོ་དང་སྐྱིད་པོ་ཐོག་ནས་བྱེད་པ་ཡིན་ན་ཡན་དག་བལྟས་དེ་མི་ཚོ་བྱས་དེ་ཇོ་ཡིན་བྱེད་མཁན་འགྲོ་གི་རེད། དེ་ནང་ལ་འཛུལ་མཁན་འགྲོ་གི་རེད། ཨོ་ཁོང་ཚོ་དངོས་གནས་ཁོ་རང་ཚོ་ནང་ཁུལ་འཆམ་པོ་ཞེ་པོ་ཞིག་འདུག་ཁོ་རང་ཚོ་ནང་ཁུལ་གཅིག་གཅིག་རོགས་པ་ཞེ་པོ་འདི་ཀོ་མུ་ནི་ཊི་གུ་རུབ་ཅིག་ཡིན་ཡག་པོ་ཞེ་པོ་ཞིག་ང་ཡང་དེ་ནང་ལ་འཛུལ་མཁན་ཞིག་འཛུལ་གྱི་ཡིན་ཟེར་ལབ་གི་རེད། ད་ནང་ཁུལ་ལས་འགུལ་བྱེད། ནང་ཁུལ་རྒྱག་རེས་བྱེད། གཅིག་གིས་འགྲིག་མ་སོང་ཕ་གིས་འགྲིག་མ་སོང་བྱས་བྱས་བཞག་པ་གཅིག་གི་ལས་འགུལ་ཅིག་བྱེད་པ་ཡིན་ནའི་མཐའ་མ་དམ་དམ་དུ་དེ་གོ་ལ་ཨ་ནི་ཚང་མ་བློ་མ་ཁེངས་གཅིག་གི་འདོད་པ་མ་ཁེངས་པ་དང་སྐྱིད་པོ་མེད་པ་ཅིག་ཆགས་ཕྱིན་པ་ཡིན་ན་སུ་གང་ཞིག་གཞུག་གུ་ཇོ་ཡིན་བྱེད་མཁན་འགྲོ་གི་མ་རེད་པ། དེ་ལས་འགུལ་དེ་འདྲ་གལ་ཆེན་པོ་རེད། དེ་འདྲ་དེ་ཚོ་ཧ་གོ་དགོས་རེད། འགོ་ཁྲིད་དེ་ཚོ་གིས་དེ་ཚོ་ཧ་གོ་དུས་ཨ་ནི་ལས་འགུལ་བྱེད་པ་ཡིན་ལས་འགུལ་རྩོམ་དགོས་རེད་བསམ་གྱི་འདུག་